ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་ངས་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་29ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རིང་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ཁའོ་ད་ཅིག་དམག་འཁྲུག་དེ་ཡིན་ནའང་རེད། ཡང་མིན་ན་ད་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་ཁའོ་ད་ཅིག་རྙོག་དྲ་དེ་ད་ད་ལྟའི་ཆར་ཏིས་ཁའོ་ད་ཅིག་གཞི་རྒྱ་ཆེ་རུ་འགྲོ་གི་ཡོད་བ། ཡང་མིན་ན་ཏིས་ཁའོ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་འདི་ད་གནས་སྟངས་དང་ད་འདི་ཕལ་ཆེར་ད་ཁ་སང་ཚེས་28ཀྱི་མཚན་དཀྱིལ་མ་ཡང་མིན་ན་ད་དེ་རིང་ད་ཚེས་29གི་དེར་ད་ཅིག་ད་ཐོ་རངས་སྐབས་སུ་ད་ཨི་རན་གྱི་ངོས་ནས་ཨ་ནི་ད་ཚུར་ད་ག་ཟེར་དེ་ཨ་རབ་ཀྱི་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་དམག་སྒར་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རི་དེར་ད་ཅིག་དེ་གནས་ཚུལ་ལ་གློ་བུར་གྱི་དེར་ད་ཅིག་དྲག་རྒོལ་སོགས་ལ་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ད་ལྟ་ཟེར་ལ་ཕྱོགས་གཅིག་ནས་ཨི་རན་ཏིས་ཁའོ་ད་ཅིག་ཧམ་པ་ཚ་རུ་འགྲོ་གི་ཡོད་བ། ཡང་མིན་ན་ཕྱོགས་གཞན་པ་ཅིག་ནས་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ཁའོ་ད་ཅིག་དམག་འཁྲུག་དེ་ཏིས་ད་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཕལ་ཆེར་ད་ཁ་སང་ཚེས་24ཙམ་ནས་འགོ་བཙུགས་བྱས་ད་མདང་དགོང་ད་ཚེས་28བར་དུ་ད་ཨ་རི་དང་ཨ་ནི་ཨི་རན་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡིན་ནའང་རེད། ཡང་མིན་ན་ཨ་ནི་ཕན་ཚུན་གཉིས་བར་ལ་དྲག་རྒོལ་བྱས་ཏེ་ཨ་ནི་སྐབས་ཅིག་རིང་མཚམས་བཞག་རོ། ཨ་ནི་དེ་གི་མཚམས་བཞག་མཁན་དེ་ཡང་ཨ་ནི་ཨ་རི་ཅིག་ཆགས་ཀྱི་ཡོད་བ། ཨ་ནི་ཨ་རི་ངོས་ནས་ད་དེ་མཚམས་བཞག་གི་རྒྱུ་མཚན་འདྲ་བོ་ད་དེ་གང་ལྟར་ཨི་རན་ལ་ཕར་ད་ཅིག་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་བྱས་དེ་འདྲའི་གང་ལྟར་གོ་སྐབས་སུ་ར་སྤྲད་ཡོད། དེ་འདྲའི་གང་ལྟར་གནས་སྟངས་ཅིག་རེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྤྱིར་བཏང་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་སོགས་བཏང་སྐབས་སུ་ག་དུས་ཡིན་ན་གང་ལྟར་ད་འདི་གི་གཏོར་སྐྱོན་བཏང་མཁན་ཡིན་ནའང་རེད། ཡང་མིན་ན་དྲག་རྒོལ་བྱེད་མཁན་དང་པོ་དེ་ག་དུས་ཡིན་ན་གང་ལྟར་ཨ་རི་དེ་ཅིག་ཆགས་ཡོད་རེད། ད་འདི་ག་རེ་ཟེར་ན་ཨ་རི་དེ་གང་ལྟར་དམག་དང་གང་ལྟར་དཔལ་འབྱོར་གང་ཅིའི་ཐད་ནས་རྦད་དེ་ཨི་རན་ལ་རྦད་དེ་སྟོབས་ཆེ་བ་སོང་ཙང་དེས་གང་ལྟར་དབང་ཤེད་སོགས་རེ་བྱས་བྱས་དང་པོ་དེ་ཨ་རི་གི་གཏོར་སྐྱོན་དེ་བཏང་གི་རེད་བ། ད་ཡིན་ན་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་གཏོར་སྐྱོན་མ་བཏང་སྔོན་ལ་ཨ་ནི་ཨི་རན་ངོས་ནས་ཚུར་རྦད་དེ་ཨ་རི་ལ་གཏོར་སྐྱོན་བཏང་ཡིན་ན་རེད། ཨ་ནི་དྲག་རྒོལ་བྱས་ཨ་ནི་དེ་རྦད་དེ་བྱས་ཙམ་མ་ཡིན་པ་དེ་ཚོ་རྦད་དེ་གློ་བུར་དུ་གང་ལྟར་ད་ཅིག་བྱས་ཤུགས་ནི་གང་ལྟར་ཁོང་ཚོས་ཏིས་གང་ལྟར་ད་གནས་སྟངས་དེ་ཛ་དྲག་རུ་བཏང་གི་འདུག་ག་རེ་ཟེར་ན། ཁོ་གཏོར་སྐྱོན་བཏང་སྟེ་གློ་བུར་དུ་བཏང་སྐབས་སུ་ད་དེའི་རྒྱབ་ལ་དམིགས་ཡུལ་ལོགས་ཀ་ཡོད་རེད། དམིགས་ཡུལ་ལོགས་ཀ་ག་རེ་ཟེར་ན་ཨ་ནི་གློ་བུར་དུ་བཏང་སྐབས་སུ་གང་ལྟར་ཕ་གི་ད་ཨ་རབ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་ཨ་ནི་ཨ་རིའི་དམག་སྒར་དང་ལྟེ་གནས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་ཨ་རིའི་དམག་མི་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཆེད་དུ་ཨ་ནི་ཁོང་ཚོ་གློ་བུར་གྱི་གཏོར་སྐྱོན་བཏང་གི་རེད། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ག་ལ་གང་འཚམ་ཛ་དྲག་པོ་ཅིག་ལ་འགྲོ་གི་ཡོད། དེ་འདྲའི་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་ཨི་རན་དེར་ད་ཅིག་གློ་བུར་གྱི་དྲག་རྒོལ་དེ་ཚོ་གིས་ད་ཕར་ད་ཨ་རབ་རྒྱལ་ཁབ་སུ་ནང་ལ་ཡོད་རྒྱུ་དེར་ཨ་རིའི་དམག་སྒར་དང་ལྟེ་གནས་ལ་ཞེ་པོ་ཞིག་ད་གཏོར་སྐྱོན་བཏང་ཡོད་པའི་བཟོ་འདྲ། ཡང་མིན་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་གང་ལྟར་དམག་མི་ལ་ད་ཤི་རྨས་དེར་ད་ཞེ་པོ་དེར་གས་བྱུང་བའི་གནས་ཚུལ་དེ་གས་དེ་མི་འདུག་དེ་ཡིན་ན་གང་ལྟར་ཁོང་ཚོ་ད་ག་རང་འགོ་བཙུགས་ནས་དེ་ཏག་ཏག་ཅིག་གང་ལྟར་གས་བསྡད་མ་སོང་ང་། ད་དེ་ཡང་སྤྱིར་བཏང་ཁ་སང་ཨི་རན་གྱི་གཏོར་སྐྱོན་དེ་བཏང་སྐབས་སུ་དཔེར་ན་ཨི་རན་ངོས་ནས་ཕར་ཏིས་ད་ཐག་རིང་པོ་ལ་ཕུད་ཐུབ་མཁན་ཏིས་གའོ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་དེ་འདྲས་མེ་ཤུགས་འཕུར་མདའ་ག་ལ་གང་འཚམ་ཨ་རབ་རྒྱལ་ཁབ་ཇོར་ཏན་ནང་ལ་ཁོང་ཚོ་གཡུགས་འདུག་བ། ད་ཇོར་ཏན་ནང་ལ་ཨ་རི་གི་ད་མཁའ་དམག་གི་ལྟེ་གནས་ག་ལ་གང་འཚམ་ཡོད་རེད། དེ་ན་དེ་ཚོ་བཏང་ན་ག་ད་དེ་སྐབས་སུ་ཨ་རིའི་དམག་མི་ངོས་ནས་ལམ་སང་ག་ད་སྐར་མ་ཁ་ཤས་ནང་ལ་དེ་ཚོ་གང་ལྟར་བར་སྣང་ནང་ལ་གཏོར་བའི་དེ་འདྲས་གནས་སྟངས་རེད་འདུག་འོ་དེ་འདྲ་སོང་ཙང་སྤྱིར་བཏང་ག་ད་ཕ་གི་ནང་ལ་ཤི་རྨས་རོ་དང་དཀའ་ངལ་ད་ཞེ་པོ་འཕྲད་ཡ་མ་རེད། དེ་ནི་ག་ད་ཨི་རན་གྱིས་དེ་བྱས་ད་ག་རང་ཡིན་ད་གང་ལྟར་ཨ་རི་ལ་ལན་གསལ་བོ་ཟེར་ཀྱང་ཨ་ནི་དམིགས་བསལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ད་ལན་གསལ་བོ་ཟེར་ནས་སྤྲད་སོང་བ། ད་དེ་ག་རེ་ཟེར་ན་གང་ལྟར་ད་ལྟའི་ཆར་ཌོ་ནལ་ཁྲམ་ངོས་ནས་ཁོ་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་ཐབས་ཤེས་བྱེད་ཀྱི་ཡོད་དེ་ཨི་རན་ལ་འདོད་པ་མེད་པ་དེ་གསལ་བོ་གསལ་རྐྱང་བསྟན་སོང་། ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་ད་ལྟ་ཨི་རན་མཉམ་དུ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་གྱིས་ཨ་རི་མཉམ་དུ་གྲོས་ཆོད་བཟོ་འདྲ་བཞག་ཡ་འདོད་པ་འདུག་ལབ་ནས་དེ་འདྲ་གི་གསལ་བསྒྲགས་མང་པོ་བྱེད་སྐབས་སུ་ཨི་རན་གྱིས་དེ་རྩ་བ་ནས་ཁས་ལེན་བྱེད་ཀྱི་མི་འདུག་ང་ཚོས་ཨ་རི་ལ་རྩ་བ་ནས་རེ་བ་དེ་འདྲ་ཞིག་མེད་ད། དེ་ཙམ་མ་ཡིན་པ་ད་ལྟ་ཚེ་ལ་ང་ཚོ་ཨ་རི་མཉམ་དུ་རྦད་དེ་གྲོས་ཆོད་བཞག་ཡ་དང་གྲོས་བསྡུར་བྱེད་འདོད་པ་མེད་ཟེར་དེ་འདྲ་གང་ལྟར་ཁོང་ཚོས་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་འདྲ་གང་ལྟར་ལན་དེ་འདྲ་རྒྱག་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་ད་ཁོ་ཁ་གི་ལན་རྒྱག་ཡ་ཙམ་མ་གཏོགས་ཞེ་དྲག་བྱས་ཡ་མ་རེད། ད་ཡིན་ན་ ད་མདང་དགོང་ཚེས་20་རྒྱབ་དེང་ད་ཚེས་29་ཉིན་ཚོ་ལ་ཁོ་ཁ་ཙམ་མ་ཡིན་པ་དངོས་གནས་ཚུལ་གྱིས་ཨི་རན་གྱིས་ད་གང་ལྟར་ད་ལག་ལེན་ཐོག་ནས་གསལ་བོ་ཞིག་ཀྱང་བསྟན་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཏོག་ཙམ་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་གསལ་དེ་ཨི་རན་གྱིས་དེར་ད་ཅིག་གློ་བུར་གྱི་དྲག་རྒོལ་བྱས་ཚུལ་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཚེས་29་གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨི་རན་ལ་ཕར་རྦད་དེ་ཉེན་བརྡ་ཞེད་སྣང་ཚ་པོ་ཞེ་པོ་ཞིག་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ཨི་རན་ངོས་ནས་ཚུར་ཨ་རི་ལ་གློ་བུར་དྲག་རྒོལ་བྱས་པ་ནང་ལྟར་གྱི་ཨ་ནི་དེ་ནང་ལྟར་གྱི་གང་ལྟར་ཕར་ད་ཨི་རན་ལ་ཁས་ལེན་ཞིག་སློག་ག་ཡིན་ཟེར། ཨ་ནི་དེ་ཁས་ལེན་དེ་རྦད་དེ་ཙམ་མ་ཡིན་པ་རྦད་དེ་ཞེ་པོ་ཞེད་སྣང་ཚ་པོ་སློག་ག་ཡིན་པ་དེ་རིང་གང་ལྟར་སྐད་ཆ་དེ་འདྲ་ཅིག་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ད་ལྟའི་ཆར་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཞེ་པོ་ཅིག་གང་ལྟར་ད་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་འདི་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་དམག་འཁྲུག་དེ་ཛ་དྲག་རུ་འགྲོ་ཡ་ཙམ་མ་ཡིན་པ། ད་འདི་ཁ་ཆེ་ས་ཁུལ་ཁྱོན་ཡོངས་ཁོ་རང་གི་ད་རྙོག་དྲ་ལབ་དགོས་རེད། ཡང་མིན་ན་དམག་འཁྲུག་དང་ད་ལྟའི་ཆར་ད་གཞི་རྒྱ་ཆེ་རུ་འགྲོ་ཡི་འདུག་ད་གཞི་རྒྱ་ཆེ་རུ་ག་འདྲ་འགྲོ་འདུག་ལབ་ན། ད་དེ་གང་ལྟར་ཁ་སང་ཨི་རན་ངོས་ནས་ཚུར་ག་རེ་ཟེར་དེ། ད་ཨ་རིའི་དམག་སྒར་གློ་བུར་དུ་དྲག་རྒོལ་བྱས་ཙམ་མ་ཡིན་པ་ནི་ཕལ་ཆེར་ད་དེ་གི་སྔོན་ལ་ཡིན་ད་དེ་གི་རྗེས་ལ་ཡིན་མིན་གང་ལྟར་ཧ་མ་གོ་སོང་། ད་ཡིན་ན་གང་ལྟར་ད་ཨ་རི་དང་ཨ་ནི་སའུ་ཏི་ཨ་ར་བྷི་མཉམ་རུབ་ཀྱི་ཐོག་ནས་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱིས་བསད་བཞག་རྒྱུ་གི་དམག་མི་ཚོགས་པ་ཡིན་ནམ་དེ་འདྲའི་གང་ལྟར་ཁོང་ཚོ་གི་ལྟེ་གནས་ག་ལ་གང་འཚམ་ཅིག་ལ་ཁ་སང་ཨ་རི་དང་སའུ་ཏི་གིས་གཏོར་སྐྱོན་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་བཏང་འདུག་དཔེར་ན་དེ་གི་གཏོར་སྐྱོན་དེ་ཚོ་ནང་ལ་ག་ད་ལྟ་དེ་ད་ལྟ་དམག་སྒར་དང་ལྟེ་གནས་ཚོ་ནང་ལ་ཡོད་རྒྱུ་གི་དེ་རེད། ད་ཅིག་ཨི་རན་གྱི་མི་མང་ཡིན་ནའང་རེད། ཡང་མ་ག་ད་དམག་མི་དེ་ལ་བསྡོམས་པས་20་ཙམ་རྐྱེན་ལམ་ཤོར་བ། ཨ་ནི་34་ལ་རྦད་དེ་རྨས་སྐྱོན་བཏང་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཁ་སང་ཨ་རི་དང་སའུ་ཏི་གི་གང་ལྟར་ད་ཅིག་གཏོར་སྐྱོན་ཚོ་ནང་ལ་གང་ལྟར་ཕ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་ད་གང་ལྟར་ཨི་རན་ཁོ་རང་གིས་བསད་བཞག་རྒྱུ་དམག་མི་ཚོགས་པ་ཚོ་ལམ་སྟོན་བྱེད་མཁན་གྱི་མི་གལ་ཆེ་དང་དམག་དཔོན་གལ་ཆེ་ཡོད་རེད། འོ་ད་དེ་འདྲ་རིགས་ག་ལ་གང་འཚམ་མང་པོ་དེར་བསད་ཡོད། དེ་འདྲའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཞེ་པོ་གཞི་རྒྱ་ཆེ་རུ། གཞི་རྒྱ་ཆེ་ག་རེ་ཟེར་ན་ད་དེ་ཨ་རི་ངོས་ནས་ཕར་ཨི་རན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་རི་མཉམ་དུ་སའུ་ཏི་ཡང་ད་འཛུལ་ཚར་འདུག་བ། རོ། ད་སྤྱིར་བཏང་སའུ་ཏི་ངོས་ནས་ཐད་ཀར་ཨི་རན་ལ་ད་ཕར་གཏོར་སྐྱོན་དེ་འདྲ་གང་ཡང་བཏང་ཡ་མ་རེད། དེ་ཡིན་ན་ད་ཡིན་ན་གང་ལྟར་ཨི་རན་གྱིས་བསད་བཞག་རྒྱུ་གི་དམག་མི་ཚོགས་པ་ལ་གཏོར་སྐྱོན་ཨ་ནི་དེ་ཙམ་མ་ཡིན་པ་ཨ་རི་མཉམ་དུ་རུབ་རྒྱག་ཡི་སྐབས་སུ་ད་སའུ་ཏི་ཡང་གང་ལྟར་དམག་ས་ནང་ལ་ད་ག་ལ་གང་འཚམ་འཛུལ་ཚར་རྒྱུ་འདྲ་བོ་ཅིག་རེད་བ། ཨ་ནི་དམིགས་སུ་བཀར་ཡང་སའུ་ཏི་ངོས་ནས་ད་ཨི་རན་གྱིས་བསད་བཞག་རྒྱུ་དམག་མི་ཚོགས་པ་ལ་གཏོར་སྐྱོན་བཏང་ད་ཨ་ནི་ཨ་རི་མཉམ་དུ་འགྲོ་གི་ཡང་དེ་ད་ག་སེ་འགྲོ་རྒྱུ་དེར་ག་ཡང་མ་ཡིན་པ་དེ་སྔོན་ལ་ད་དེ་ཨི་རག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སའུ་ཏི་ཨི་རན་གྱིས་བསད་བཞག་རྒྱུ་དམག་མི་ཚོགས་པ་ཚོ་ངོས་ནས་ཨ་ནི་སའུ་ཏི་ལ་ཚུར་དྲག་རྒོལ་བྱེད་དང་གཏོར་སྐྱོན་དེ་འདྲ་བཏང་དང་དེ་ཙམ་མ་ཡིན་པ། ད་ཁ་སང་ད་ཕལ་ཆེར་ཚེས་20། ད་ང་ཚོ་ཁ་ལྔ་དྲུག་ཙམ་ནས་འགོ་བཙུགས་བྱས། ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སའུ་ཏི་བསད་བཞག་རྒྱུ་གི་ཧུ་ཏི་དང་། ག་ཚོད་ཨི་རན་གྱིས་བསད་བཞག་རྒྱུ་ཧུ་ཏི་དང་སའུ་ཏི་གཉིས་བར་ལ་ཞེ་པོ་ཅིག་འཁྲུག་ཡ་འགོ་བཙུགས་ཚར་སོང་། ག་ད་ཁོ་གཉིས་བར་ལ་ག་ལ་གང་འཚམ་དམག་འཁྲུག་འདྲ་བོ་ཅིག་ཤོར་ཡ་འགོ་བཙུགས་སོང་། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟའི་ཆར་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ཙམ་མ་ཡིན་པ་ག་ལ་གང་འཚམ་དམག་འཁྲུག་དེ་ཞེ་པོ་ཅིག་གཞི་རྒྱ་ཆེ་རུ་འགྲོ་ཡི་འདུག་ད་གང་ལྟར་ད་ལྟ་དཔེ་ཐད་ཀར་དུ་ལམ་སང་འཛུལ་ཡ་མ་རེད། དེ་ནས་གང་ལྟར་སའུ་ཏི་དམག་དེ་ན་ད་འཛུལ་ཚར་རྒྱུ་རེད་འདུག་དཔེར་ན་སའུ་ཏི་གིས་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ཚོ་གཏོར་སྐྱོན་དེ་གི་རྗེས་ནས་ད་ལྟ་ཕ་གིའི་ཨི་རན་ནང་ལ་ཨི་རག་ནང་ལ་ཡོད་རྒྱུ་དེ་རེད། ཨི་རན་བསད་བཞག་རྒྱུ་དམག་མི་ཚོགས་པ་ཚོ་ངོས་ནས་ཨ་ནི་སའུ་ཏི་ལ་ཚུར་རྦད་དེ་ཁས་ལེན་ཞེ་པོ་སློག་གི་ཡིན་པ་དེ་འདྲ་ཁོང་ཚོས་ཉེན་བརྡ་ཞེ་པོ་བཏང་གི་འདུག་ཨ་ནི་ག་ཚོད་ཚུར་ཁས་ལེན་སློག་པ་ཡིན་ན་ཨ་ནི་ཡང་སའུ་ཏི་ད་ག་རང་ཁུ་སིམ་མེ་ཁོ་བསྡད་ཀྱི་མ་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་སའུ་ཏི་དང་ད་ག་ས་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཞེ་པོ་ཅིག་གང་ལྟར་གཞི་རྒྱ་ཆེ་རུ་འགྲོ་གི་ཡོད། དེ་འདྲ་གང་ལྟར་བས། ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ། ད་ཁ་སང་ཨ་རི་དང་སའུ་ཏི་ངོས་ནས་ཨ་ནི་ཨི་རག་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་ད་དམག་མི་ལ་གཏོར་སྐྱོན་བཏང་སྐོར་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་རྦད་དེ་སྐྱོན་བརྗོད་ཟེར་བ་ཞེ་པོ་སྐྱོན་བརྗོད་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་སའུ་ཏི་ཟེར་མིང་གསལ་པོ་ད་ག་བསྟན་གྱི་ཡོད་མ་རེད། དེ་ཡིན་ན་ཡང་ཨ་རི་དང་ཨི་ཟི་རལ་ངོས་ནས་ད་ལྟའི་ཆར་ད་ག་ད་ཁོང་ཚོ་གི་དམག་འཁྲུག་དེ་རྦད་དེ་གཞི་རྒྱ་ཆེ་རུ་དང་དམག་འཁྲུག་དེ་རྦད་དེ་ཛ་དྲག་རུ་དང་དེ་འདྲའི་གང་ལྟར་ཐབས་ཤེས་བྱེད་ཀྱི་འདུག་སོ། འོ་ད་དེ་རེད་དེ་རྩ་བ་ནས་འགྲིག་གི་མེད། དེ་འདྲའི་སྐྱོན་བརྗོད་སོགས་ལ་ཞེ་པོ་ཅིག་བྱེད་ཀྱི་འདུག་འོ་དེ་འདྲ་སོང་ད་ད་དུས་ཚོད་གང་ལྟར་ག་ལ་གང་འཚམ་ཞེད་སྣང་ཚ། ཨ་ནི་དེ་མཉམ་དུ་ད་ཨ་རི་ཨི་རན་རེད། ཨ་ནི་སའུ་ཏི་དང་ད་ཨི་རག་ཨི་རན་གྱི་བསད་བཞག་དམག་མི་ཚོགས་པ་ཙམ་མ་ཡིན་པ་དེ་མཉམ་དུ་ད་ཡང་ད་ལྟའི་ཆར་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་གྱི་དམག་འཁྲུག་དང་ཡང་འགོ་ནས་འགོ་བཙུགས་ཡོང་གི་འདུག་བ། ཕལ་ཆེར་དེ་རིང་ད་ཚེས་29་གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཡང་ཧེ་སི་བྷོ་ལ་ལ་ཕར་ད་སྐྱོན་བརྗོད་རུ་ཁག་དཀྲི་ག་རེ་བྱེད་འདུག་ལབ་ན། ད་དེ་དེ་རིང་དུ་ད་ཧེ་སི་བྷོ་ལ་ངོས་ནས་ད་ཁ་སང་དུ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་དམག་མཚམས་བཞག་རྒྱུ་གྲོས་གཞི་ཐོག་ནས་གན་ཡ་བྱས། ཚུར་རྦད་དེ་ཨི་ཟི་རལ་གྱི་ཁ་ལོ་ཅིག་མོ་ཊ་བཟོ་ས་གི་ཁང་པ་སོགས་ལ་གཏོར་སྐྱོན་བཏང་བའི་དེ་འདྲའི་ཁོང་ཚོ་གིས་སྐྱོན་བརྗོད་དེ་འདྲ་བྱས་འདུག་དེ་ཚོ། འོ་དེ་ཚོ་ལ་ལྟ་སྐབས་སུ་རྡོག་རྡོག་གང་ལྟར་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཟི་རལ་གཏོར་སྐྱོན་བཏང་ན་ཨི་ཟི་རལ་ཁུ་སིམ་མེ་ག་བ་དེ་ར་ཕར་རྒྱ་སྐྱེད་རྒྱ་ཁས་ལེན་ལོག་པ་ཡིན་པར། འོ་དེ་ཚོ་ལ་ལྟ་སྐབས་སུ་ད་གང་ལྟར་ད་ལྟའི་ཆར་ ད་ང་ཚོ་དཀྱིལ་ཤར་གྱི་དམག་འཁྲུག་དེ་ད་ཆུ་ཁོལ་མ་ནང་ལྟར་གྱི་ཞེ་པོ་ཅིག་འཁོལ་བ་ཡིན་ན་ཡང་ག་ཚོད་ད་ཅིག་རྒྱལ་སྤྱིའི་རྒྱ་མཚོ་གི་རྦ་རླབས་དང་མ་སོང་ན་ཞེ་པོ་ཅིག་ཤུགས་ཆེ་བོ་ཆགས་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་དཔེར་ན་ག་ཟེར་ད་ལྟའི་ཆར་ད་ཞེད་སྣང་ཚ་རུ་འགྲོ་གི་ཡོད་མེད་ཅིག་ད་དེ་ཡང་དཔེར་ན་ད་ཕལ་ཆེར་དེ་རིང་ལ་དེ་རིང་ད་ཚེས་29་གི་ཉིན་ཚོ་ལ་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་ད་ཧུ་ཐི་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ཀྱི་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ཁ་སང་ད་ལན་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས། ད་ཨི་རན་གྱི་ངོས་ནས་ཐབས་ཇུས་ཞེད་སྣང་ཚ་བོ་ཅིག་ག་རེ་བཏིང་ལབ་ན། ད་དེ་ད་ལྟ་ཨི་རན་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་སི་ཧོར་མུ་ཛི་ཁོ་ཚོ་གི་སྟངས་འཛིན་བྱས། ཨ་ནི་དེ་ཙམ་མ་ཡིན་པ། སི་ཊྲེཊ་སི་ཧོར་མུ་ཛི་བརྒྱུད་ནས་འགྲོ་མཁན་གྱི་གྲུ་གཟིངས་ས་ནི་དངུལ་བསྡུ་ཡས་མི་དེ་རིགས་གང་དུ་ཁོ་ཚོ་གི་ད་ཐབས་ཇུས་ལ་དེ་རིགས་གང་དུ་ཐབས་ཤེས་ཆེན་པོ་ད་དེ་ཐབས་ཤེས་བྱ་བ་ནང་ད་གི་ད་ད་ལྟའི་ཆ་ལ་ཧུ་ཐི་གི་ནས་རྦད་དེ་མཚོ་དམར་པོ་བརྒྱུད་ནས་འགྲོ་མཁན་གྱི་གྲུ་གཟིངས་ས་ནི་དངུལ་བསྡུ་ཡས་སྐད་ཆ་དེ་རིགས་བཤད་ཡི་འདུག་བ། དཔེར་ན་དེ་དངུལ་བསྡུ་ཡས་སྐད་ཆ་སུ་བཤད་ཡོད་བརྟེན་བྱས་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེར་ད་ཅིག་སའུ་ཏི་གི་རྒྱབ་སྐྱོར་བྱེད་ཀྱི་གཞུང་དེ་ངོས་ནས་ཨ་ནི་ཧུ་ཐི་ལ་རྦད་དེ་སྐྱོན་བརྗོད་ཞེ་པོ་བྱེད་འདུག་ད་དེ་ཚོ་བྱེད་སྟངས་དེ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་རྒྱུ་དེ་ཚོ་རྦད་དེ་ཧང་སང་ཞེད་སྣང་ཚ་བོ་རེད་ཟེར། འོ་དེ་འདྲ་སོང་ཙང་དེ་འདྲ་བྱེད་སྟངས་དེ་ཚོ་རྩ་བ་ཉིད་ནས་ལམ་ལྷོང་ཡོང་གི་མ་རེད་ལབ་དེ་འདྲ་གི་སྐྱོན་བརྗོད་དེ་འདྲ་བྱེད་འདུག་འོ་དེ་ཚོ་ལ་ལྟ་སྐབས་སུ་ད་གང་ལྟར་དཀྱིལ་ཤར་གྱི་དམག་འཁྲུག་དེ་ཁྱོན་ཡོངས་ནས་རྦད་དེ་ཕྱོགས་མང་པོ་ནས་ད་ཆུ་དང་མ་སོང་ནས་འཁོར་ཡོང་གི་འདུག་འོ་དེ་ཚོ་ལ་ལྟ་སྐབས་སུ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཆགས་ཀྱི་ཡོད། དེ་འདྲའི་གནས་སྟངས་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ཕལ་ཆེར་དེ་རིང་ཐོ་རངས་དེ་རིང་ད་ལྟ་ང་ཚོ་ཚེས་29་གི་ཉིན་ཚོ་ལ་ནི་རྒྱལ་སྤྱིའི་གསར་ཁང་གལ་ཆེ་བོ་རེ་ཌིའོ་ནང་ལ་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨི་རན་གྱི་ངོས་ནས་ཨ་ནི་རྒྱ་ནག་རྩ་ནས་མཚོན་ཆ་ཞེ་པོ་ཞིག་ཉོ་གི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་གི་མཚོན་ཆ་ད་ལྟ་རྒྱ་ནག་གི་ཟེར་རྒྱུ་གི་ཨ་ནི་མཚོན་ཆ་བཀག་ཉར་གྱི་མ་ལག་ཡང་མིན་ན་གནམ་སྲུང་མ་ལག་ད་ལྟ། Shoulder Barrel Missile Defense ལབ་ད་དེའི་རིགས་དེ་ག་ལ་གང་འཚམ་ཨི་རན་ངོས་ནས་རྒྱ་ནག་རྩར་ཉོ་གི་གནས་ཚུལ་ཐོན་གྱི་འདུག་དཔེར་ན་དེ་ཉོ་ཡས་ཀྱི་རྦད་དེ་ད་པེ་ཤག་གི་གོང་ཚད་དང་ཨ་རི་གི་ཌོ་ལར་ས་ཡ་60་70་གི་གང་ལྟར་ཅིག་ཚོང་ཅིག་གན་རྒྱ་ཚོང་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ག་ཚོད་དེ་གི་གན་རྒྱ་ཏག་ཏག་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གི་ཟེར་རྒྱུ་དེར་ད་ཅིག་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཡིན་ན་རེད། གང་ལྟར་གནམ་སྲུང་མ་ལག་ཕལ་ཆེར་300་400་ཅིག་ད་དཔེ་བདུན་ཕྲག་རྗེས་མ་ནང་ལ་ཨི་རན་ནང་སླེབས་ཀྱི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། འོ་ད་དེ་ཚོ་སླེབས་པ་ན་ད་དེ་ཨ་རི་དང་ཨི་ཟི་རལ་ཁོ་ཚོ་ལ་ཡང་དཔེ་དེ་དཀའ་ངལ་ཆེ་བོ་བཟོ་ཚར་བ། ད་དེ་ཡང་སྤྱིར་བཏང་ད་རྒྱ་ནག་གི་ཏང་སུ་ད་ལྟ་རྒྱ་ནག་གི་ཟེར་རྒྱུ་གི་ཡར་ཐོན་ཆེ་ཤོས་སུ་ད་གས་མ་རེད། དེ་ཡིན་ན་དེ་ཚོ་གི་རྒྱ་དཀའ་ངལ་སྤྲད་ཀྱི་རེད་བ། ག་རེ་ཟེར་ན། ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་པར་དམག་འཁྲུག་ནང་ལ་ག་ད་དམག་ཤུགས་ཆེ་ཆེ་ཅིག་ག་ད་བར་སྣང་བརྒྱུད་ནས་རྒྱག་གི་ཡོད། ག་ད་ཨ་རི་དང་ཨི་ཟི་རལ་གྱི་གནམ་གྲུ་ག་ཚོད་ཅིག་འགྲོ་ནི། ཨི་རན་གྱི་ལྟེ་གནས་གལ་ཆེ་དང་དམག་སྒར་ཆེ་གལ་ཆེ་དང་གཏོར་སྐྱོན་དང་འདི་གི་གཏོར་སྐྱོན་ཚོ་ལས་སླ་བཏང་ཐུབ་པའི་གི་གནད་འགག་ཐུག་ས་གཙོ་བོ་གཅིག་ད་དེ་ད་ལྟ་ཨི་རན་ལ་མཚོན་ཆ་བཀག་ཉར་མ་ལག་དང་གནམ་སྲུང་མ་ལག་དཔེ་སྐྱོ་བོ་ཞེ་པོ་རེད་འདུག་བ། དཔེར་ན་ཆ་བཞག་ན་ད་ལན་དམག་འཁྲུག་ཙམ་མ་ཡིན་པ་སྔོན་མ་2025་སྐབས་སུ་ཨ་རི་དང་ཁ་ས་དེ་ཨི་རན་དང་ཨི་ཟི་རལ་གཉིས་ཉི་མ་12་ཀྱི་དམག་འཁྲུག་ནང་ལ་ད་ཨི་ཟི་རལ་མཁའ་དམག་ངོས་ནས་ཨི་རན་གྱི་བར་སྣང་ཚང་མ་རྦད་དེ་དབང་བསྒྱུར་བྱས་རོ། ད་དེ་ག་འདྲ་སེ་དབང་བསྒྱུར་བྱས་རེད་འདི། དེ་སྐབས་སུ་ཨི་རན་ལ་དེ་མུ་མཐུད་ང་ཚོ་ཁ་ས་མཚོན་ཆ་བཀག་ཉར་མ་ལག་དེ་ཞེ་པོ་སྐྱོ་ཡོང་སོང་ཙང་། དབང་བསྒྱུར་ཟེར། འོ་དེ་འདྲ་སོང་ཙང་དེ་འདྲའི་གནད་འགག་དང་གཞིགས་བྱས་ད་ད་ལྟའི་ཆར་ཨི་རན་གྱི་ནང་ནས་རྒྱ་ནག་རྩ་ནས་དེ་འདྲ་ཉོ་གི་ཡོད། དེ་འདྲ་ཡང་ཕེ་ད་གནས་སྟངས་གཅིག་རེད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་གང་ལྟར་ད་ཨི་རན་དང་ཨ་རི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཞེ་པོ་ཅིག་ཛ་དྲག་རུ་འགྲོ་གི་ཡོད། དེ་འདྲའི་གནས་སྟངས་གཅིག་རེད་ཤག་ཨ་ནི་འདི་མཉམ་དུ་དཔེར་ན་ད་ཁོ་ཚོ་ཙམ་མ་ཡིན་པ་ད་ལྟའི་ཆར་ཨི་རན་གྱི་ནང་ད་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་འགྲོ་མཁན་གྱི་གྲུ་གཟིངས་ལ་ཁོ་ཚོ་དཀའ་ངལ་ཞེ་པོ་སྤྲད་འདུག་ད་ཕལ་ཆེར་དེ་རིང་རང་ད་ཚེས་29་གི་ཉིན་ཚོ་ལ་ཨ་ནི་ཡང་ཨི་རན་ངོས་ནས་ཨ་ནི་དེ་རེད་ཅ་ལག་དབོར་མཁན་གྱི་གྲུ་གཟིངས་གསུམ་དེ་ལ་ཡང་མགོ་ནས་གཏོར་སྐྱོན་བཏང་། ད་དེ་གི་གཏོར་སྐྱོན་བཏང་ལ་ད་དེ་རྦད་དེ་དེ་གི་གྲུ་གཟིངས་གསུམ་དེ་ངོས་ནས་ཨ་ནི་ཨི་རན་གྱི་ལམ་སྟོན་བྱས་པ་ནང་ལྟར་གྱི་འགྲོ་གི་མི་འདུག་ཟེར། ཨ་ནི་རྦད་དེ་ག་ད་ཨི་རན་གྱི་ཉེན་བརྡ་བཏང་ནས་ཉན་གྱི་མི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་རྦད་དེ་གཏོར་སྐྱོན་སོགས་བཏང་རྗེས་དུས་ཚོད་གང་ལྟར་བཏང་མི་འདུག་འོ་དེ་འདྲ་སོང་ཙང་ཕྱོགས་མང་པོ་ནས་དཀའ་ངལ་འཕྲད་འདུག་དཔེར་ན་ཕྱོགས་མང་པོ་དཀའ་ངལ་འཕྲད་པ་དེ་ད་ད་ལྟའི་ཆར་སྣུམ་ཁོ་རང་གོང་ཚད་དེ་ཞེ་པོ་ཅིག་ཡར་འཕར་འགྲོ་ཡི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཁ་སང་ཨི་རན་གྱི་གློ་བུར་གྱི་དྲག་རྒོལ་བྱས་ཚར་རྗེས་ནས་སྣུམ་གྱི་གོང་ཚད་དེ་ག་ཚོད་འཕར་ཚར་སོང་། ཨ་ནི་དེའི་རྗེས་ནས་ད་དེ་རིང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཉེན་བརྡ་ཞེད་སྣང་ཚ་ཞེ་པོ་བཏང་སྐབས་སུ་ལམ་སང་ཡང་སྣུམ་གྱི་གོང་ཚད་དེ་འཕར་འགྲོ་ཡི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕྱོགས་ཡོངས་ནས་ཞེ་པོ་ཅིག་གང་ལྟར་གནས་སྟངས་དེ་ཛ་དྲག་པོ་ཅིག་གང་ལ་ཡོད་པའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཉིན་མོ་ཐ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟའི་ཆར་གང་ལྟར་ད་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་སའུ་ཏི་ཡང་ད་གང་ལྟར་འཛུལ་ཚར་རྒྱུ་འདྲ་བོ་ཅིག་རེད་འདུག་བ། ཨ་ནི་དེ་འཛུལ་བས་ད་སའུ་ཏི་རྦད་དེ་དེ་པ་ཡིན་ནི་འཛུལ་རྒྱུ་དེ་གལ་མ་རེད་བ། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་སའུ་ཏི་ནས་འགོ་ཁྲིད་པའི་ཨ་རབ་རྒྱལ་ཁབ་ཚོ་ནས་ག་དུས་ཡིན་ན་གང་ལྟར་བཟོད་སྒོམ་བྱས་བྱས་དམག་འཁྲུག་དེ་ནང་ལ་གང་ལྟར་འཛུལ་གང་ལྟར་མ་འཛུལ་བའི་ཐབས་ཤེས་མང་པོ་ཞེ་པོ་བྱས་སོང་། ཁོ་ཚོས་ག་ལ་ཟེར་ན་ད་དེ་དམག་འཁྲུག་ང་ཚོ་འབྲེལ་བ་མེད་ཟེར་གང་ལྟར་མ་འཛུལ་ཐབས་ཤེས་མང་པོ་བྱས་སོང་བ། དེ་ན་དེ་འདྲའི་ཐབས་ཤེས་བྱས་ནོ་གང་ལྟར་ཨི་རན་ངོས་ནས་གང་ལྟར་ད་ཁ་མེད་སྣ་མེད་ལ་གང་ལྟར་ཁོང་ཚོ་གི་ལྟེ་གནས་དང་ཁོང་ཚོ་ས་ཆ་ལ་གཏོར་སྐྱོན་ཞེ་པོ་བཏང་བྱས་གང་ལྟར་ཁོང་ཚོ་འུ་ཐུག་གས་འདྲ་བོ་ཅིག་ཟེར་སོང་བ། ད་གང་ལྟར་འུ་ཐུག་གས་ཟེར་བ་ནི་ད་ལྟ་བར་དུ་ཁོང་ཚོ་གི་སྡུག་རུས་སོགས་བྱས་ནི་ དེ་རེད་བ། ད་ཡིན་ན་ད་ལྟ་ཟེར་ལ་ནི་ཨི་རན་ཁོ་རང་ངོས་ནས་ད་སའུ་ཏི་གི་དེ་རེད། ད་ལྟེ་གནས་གལ་ཆེ་བ་དང་དེ་ཚོ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་ཨི་རན་ཁོ་རང་གིས་བསད་བཞག་རྒྱུ་དམག་མི་ཚོགས་པ་དེ་བེད་སྤྱོད་བྱས་རྗེས་ད་སའུ་ཏི་ལ་དཀའ་ངལ་འཕྲད་འགོ་བཙུགས་ཚར་འདུག་བ། དཔེར་ན། ཡེ་མེན་གྱི་ནང་ལ་ཡོད་རྒྱུ་ཧུ་ཏི་གཅིག་རེད། ཨི་རན་གྱི་ནང་ལ་ཡོད་རྒྱུ་གི་ད་ཨི་རག་ནང་ལ་ཡོད་རྒྱུ་ཨི་རན་བསད་བཞག་རྒྱུ་དམག་མི་ཚོགས་པ་ཚོ་ནི་ཚུར་སའུ་ཏི་ལ་དཀའ་ངལ་འཕྲད། འོ་ད་དེ་ནི་གནད་འགག་ཅིག་ལ་ཞིག་ད་དེ་འདྲ་འུ་དེ་འདྲ་ད་རྒྱུ་མཚན་ཤེས་བྱས་སའུ་ཏི་འུ་ཐུག་བྱས་ད།